ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་9ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་གཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ང་ཚོ་ག་ཟེར་ཏེ་ད་ཁ་སང་ག་ད་ཅིག་བདུན་ཕྲག་སོང་ནས་ཨ་ནི་འགོ་བཙུགས་བྱས་ད་ཨི་རན་ནང་ལ་ཧོ་ད་ཅིག་ད་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་བྱུང་སོང་། དེ་འདྲ་སོང་ཙང་ད་འདི་ག་ད་ཅིག་ངོ་རྒོལ་རྒྱག་ཡ་ཚོ་ད་ད་ལྟ་ཟེར་ལ་ཨ་ནི་ཞེ་པོ་ཅིག་ག་ད་ཅིག་ཤུགས་ཆེ་རུ་འགྲོ་ཡོད་པ། ཡང་མིན་ན་ཨ་ནི་ཞེ་པོ་ཅིག་ག་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་རིང་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་ག་ད་ཅིག་ངོ་རྒོལ་རྒྱག་ཡ་ཚོ་ཨ་ནི་ག་འདྲ་བྱས་ནས་ག་ད་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཡང་མིན་ན་ཨ་ནི་ག་འདྲ་བྱས་ནས་ག་ད་ཅིག་ཛ་དྲག་རུ་འགྲོ་གི་ལ་ང་ཚོ་ཕར་ད་ཅིག་ལྟ་ག་འགྲོ་ཡིན་ན། ད་འདི་ང་ཚོ་ག་ཟེར་ཏེ་ད་ལྟ་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་ག་ད་ཅིག་ངོ་རྒོལ་དེ་རྒྱག་ཡ་འགོ་བཙུགས་ནས་བཟུང་བྱས་ད་དེ་རིང་བར་དུ་ཕལ་ཆེར་ཉི་མ་14འདྲ་བོ་ཞིག་འགྲོ་གི་འདུག་བ། དེ་ན་དེ་འདྲའི་གང་ལྟར་ཉི་མ་མང་པོ་ཞིག་འགྲོ་གི་ཡོད་པ་ཡིན་ན། ད་གང་ལྟར་ག་ཟེར་ཏེ་ཨི་རན་གཞུང་ངོས་ནས་ཨ་ནི་ད་རུང་གང་ལྟར་ལས་སླ་བོ་ལ་གང་ལྟར་བས་ད་ཅིག་གང་ལྟར་མི་མང་གི་བསམ་པ་ནང་བསྟན་དེ་འདྲའི་ཐག་གཅོད་ཞིག་ཁོང་ཚོ་གིས་བྱེད་ཀྱི་མི་འདུག་ཨ་ནི་འདི་ཐག་གཅོད་བྱས་ཚབ་ལ་ད་གང་ལྟར་ཉི་མ་ཉི་མ་ལ་ག་ད་ཅིག་མི་མང་ངོ་རྒོལ་རྒྱག་མཁན་དང་ཨ་ནི་གཞུང་གི་དེར་ད་ཅིག་ཉེན་རྟོག་པ་ཕར་ལ་ག་ད་ཅིག་འཛིང་རེས་ཐད་སོགས་ཉི་མ་ཉི་མ་ལ་མང་རུ་མང་འགྲོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་མི་མང་ངོ་རྒོལ་བྱེད་མཁན་གྱི་ད་ཅིག་ཤི་རྨས་ཀྱི་གྲངས་ཚད་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ཁོང་ཚོ་འཇུ་བཟུང་བྱས་གྲངས་ཚད་ད་དེ་ཉི་མ་ཉི་མ་ལ་ཞེ་པོ་ཅིག་གང་ལྟར་ད་ཅིག་འཕར་འགྲོ་གི་འདུག་བ། འོ་དེ་འདྲ་གི་ད་གནས་སྟངས་དེ་ལ་གཞིགས་བྱས་ད་གང་ལྟར་ད་མདང་དགོང་དེ་རིང་ཚོ་ནང་ལ་ཨ་ནི་མི་མང་ངོས་ནས་ཨ་ནི་ཨི་རན་ནང་ལ་ག་ད་ཅིག་ངོ་རྒོལ་རྒྱག་སྟངས་དེ་ཧང་སང་ད་གང་ལྟར་ཚད་མཐོ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཁོང་ཚོ་ཡིས་ད་ཅིག་ཁྲོམ་དཀྱིལ་མ་ལ་ཡོང་སྐབས་སུ་ད་ཅིག་རྦད་དེ་ངོ་རྒོལ་ཙམ་མ་ཡིན་པ་ད་ཅིག་གཞུང་དང་འབྲེལ་བ་ཡོད་ཁང་པ་སོགས་གཏོར་ཡས་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ནང་ལ་ཁ་རོ་ད་ཅིག་ང་ཚོ་མི་གལ་ཆེ་བོ་དེ་རེད། ད་ཅིག་ཨིན་ཇི་སྐད་ནས་སི་ཊེ་ཅུ་ལབ་རེད། ཡང་མིན་ན་འབུར་གཟུགས་ལབ་ད་དེ་འདྲའི་རིགས་གཏོར་ཡས་དེ་འདྲའི་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲའི་གི་ད་ཅིག་ངོ་རྒོལ་དེ་ཞེད་སྣང་ཚ་བོ་རེད། དེ་འདྲའི་སྐབས་ལ་ད་ཅིག་གང་ལྟར་གནས་ཚུལ་ཛ་དྲག་རུ་འགྲོ་ཡི་སྐབས་སུ་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་ཨི་རན་གཞུང་ངོས་ནས་རྦད་དེ་ཁ་ལོ་ད་ཅིག་ཐག་གཅོད་ཞེད་སྣང་ཚ་བོ་ཞེ་པོ་བྱས་འདུག་ད་དེ་ཐག་གཅོད་དེ་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ཨི་རན་ཁྱོན་ཡོངས་ཁོ་རང་ནང་ལ་རྦད་དེ་དྲ་རྒྱ་ཚང་མ་བཀག་ཡས་དེ་འདྲ་གང་ལྟར་བས་ཐག་གཅོད་བྱས་འདུག་ཨ་ནི་དྲ་རྒྱ་ཚང་མ་བཀག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་རྒྱལ་ཁབ་ཕྱི་ལོགས་ལ་ཁ་པར་བཏང་ཡས་ཁ་ལོ་ད་ཅིག་གང་ལྟར་དྲ་རྒྱ་ཚང་མ་ཁོང་ཚོ་ཡིས་ད་ཅིག་བཀག་ཚར་འདུག་ད་དེ་བཀག་དེ་ག་རེ་ཟེར་ན་ད་ཁོང་ཚོ་ངོ་རྒོལ་རྒྱག་མཁན་ཚོ་པ་ད་ཅིག་ཁ་བཀག་ཡིན་ནའི་མ་གཏོགས་ངོ་རྒོལ་རྒྱག་ཡ་དུ་མ་ད་ཅིག་ཞི་འཇམ་ཞིག་བཟོ་ཡ་ཆེད་དུ་ཨ་ནི་ཁོང་ཚོས་དེ་འདྲའི་ཐག་གཅོད་བྱས་འདུག་ད་ཡིན་ནའི་དེའི་ཐག་གཅོད་དེ་ཡག་པོ་གང་ཡང་འགྲོ་མི་འདུག་དེ་ཡག་པོ་འགྲོ་ཡ་ཚབ་ལ་རྦད་དེ་མི་མང་གི་ངོ་རྒོལ་རྒྱག་ཡ་དེ་ཞེད་སྣང་ཚ་རུ་ཨ་ནི་ཛ་དྲག་རུ་འགྲོ་ཡ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་མི་མང་གི་ངོ་རྒོལ་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཆགས། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ཁ་ལོ་ད་ཅིག་ཨི་རན་མི་མང་གི་ངོ་རྒོལ་རྒྱག་ཡ་དང་ད་སྤྱིར་བཏང་གི་ངོ་རྒོལ་དང་མ་འདྲ་བ་ད་དེ་དེ་ལོགས་ཀ་ག་རེ་ཞིག་འདུག་ལ། ད་དེ་ད་ལྟའི་ཆར་ཕྱི་ལོགས་ནས་དེ་གང་ལྟར་ངོ་རྒོལ་རྒྱག་ཡ་སོགས་ལ་ད་ཅིག་རྒྱབ་སྐྱོར་ཞེ་པོ་ཞིག་སླེབས་ཀྱི་ཡོད་པ་མ་གང་ལྟར་ཕྱི་ལོགས་ནས་དེ་གང་ལ་ཞེ་པོ་ཞིག་ད་ཐེ་ཇུས་སླེབས་ཀྱི་འདུག་བ། ད་ཕྱི་ལོགས་ལ་ཡ་ཞུ་ལ་ད་ང་ཚོ་དམིགས་སུ་བཀར་ཅིག་ད་ཨ་རི་དང་ཨི་ཟི་རལ་གྱི་ད་དེ་རྒྱབ་སྐྱོར་ཞེ་པོ་ཞིག་སླེབས་བསྡད་ཀྱི་འདུག་བ། ད་དེ་ཡང་དཔེར་ན་ཁ་སང་ད་ཨི་རན་གཞུང་ངོས་ནས་ད་ཅིག་དྲ་རྒྱ་ཚང་མ་བཀག་ཡ་རེད། ཨ་ནི་ཕྱིའི་རྒྱལ་ཁབ་ལ་གང་ལྟར་ཁ་པར་བཏང་ཚང་མ་བཀག་གི་ད་ཅིག་ཁོང་ཚོ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ད་དེ་གང་ལྟར་ད་ལྟའི་ཆར་ཨ་ནི་ཨི་རན་ནང་དེ་རེད་ད་ཅིག་ངོ་རྒོལ་རྒྱག་མཁན་གྱི་མི་མང་ཚོ་ཨ་ནི་ད་བས་ད་ག་སེ་ངོ་རྒོལ་རྒྱག་མཁན་དེ་རེད་མི་འདུག་ཁོང་ཚོ་རྦད་དེ་ཨ་རི་དང་ཨི་ཟི་རལ་གྱི་རྒྱུག་ཁྱི་རེད་ཤག་ཁོང་ཚོ་རྦད་དེ་ཁ་ལོ་ད་ཅིག་ངོ་རྒོལ་བྱས་ཏེ་རྦད་དེ་ཨི་རན་ལ་རྒྱལ་ཁབ་དེ་རྩ་མེད་བཟོ་དང་དེ་གང་ལྟར་གཏོར་ཡས་ཆེད་དུ་ཁོང་ཚོ་བྱས་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་བཀག་ལབ་ཡི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཨི་ཟི་རལ་ངོས་ནས་དེ་སྒང་ལ་ཐེ་ཇུས་ཞེ་པོ་ཞིག་སླེབས་འདུག་བ། ཨ་ནི་ད་ཁོ་གཉིས་ཐེ་ཇུས་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཨི་རན་མི་མང་ཁོ་རང་གི་ད་ངོ་རྒོལ་རྒྱག་སྟངས་དེ་གང་ལྟར་སྔར་དང་ད་རྩ་བ་ཉིད་འདྲ་གི་མི་འདུག་བ། ད་དེ་མ་འདྲ་བར་ག་རེ་ཟེར་ན་ད་དེ་སྤྱིར་བཏང་ངོ་རྒོལ་རྒྱག་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ད་དཔལ་འབྱོར་དཀའ་ངལ་ཤོར་རྒྱབ་རེད། དེ་ཡིན་ན་ད་གང་ལྟར་ཁོང་ཚོ་རྦད་དེ་ད་ང་ཚོ་རྩ་བ་ཁོ་རང་ནས་རྦད་དེ་རུལ་ཚར་འདུག་བ། ད་རྩ་བ་ཁོ་རང་ནས་གང་ལྟར་ཁོང་ཚོ་ལ་ད་ན་ཚ་ཞེ་པོ་ཞིག་འདུག་འོ་ད་དེ་མེད་པ་བཟོ་ཡ་ལ་ཡང་ཁོ་ཉི་མ་གཉིས་གསུམ་ཅིག་སྐད་འབོད་ཞིག་བརྒྱབ་ཨ་ནི་དཔལ་འབྱོར་དེ་ཚོ་ཡར་རྒྱས་འགྲོ་དེ་འགྲིག་གི་མི་འདུག་བ། ད་དེ་རིང་དང་ད་ལོ་ཡག་པོ་ཆགས་ན་ལོ་རྗེས་མ་ཡང་དེ་འགོ་ནས་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཁོང་ཚོ་སྐད་འབོད་རྒྱག་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་མཚམས་བཞག་ས་མ་རེད་བ། ད་མཚམས་མ་བཞག་ཙམ་མ་ཡིན་པ་ད་དེ་ལ་གང་ལྟར་ཨི་རན་ད་ཆོས་ལུགས་ཀྱི་དབང་ཆ་ཟིན་ནས་ཡིན་ན་རེད། ཡང་མ་གང་ལྟར་ཨི་རན་གཞུང་གིས་དེ་ཅིག་ཐག་གཅོད་ཅིག་ཚད་དང་མཐུན་པ་ཅིག་མ་བྱས་རྒྱ་དེ་ད་གང་ལྟར་ཉེན་ཁ་ཤོར་ལ། ད་ཉེན་ཁ་ལ་ཤོར་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཨི་རན་ཆོས་ལུགས་དབང་ཆ་ཟིན་མཁན་གྱི་གང་ལྟར་བས་ད་ཅིག་ཡར་ང་ཚོ་ ཁོ་རང་ཚོ་ཅིག་འགྲོ་སྟངས་བྱེད་ད་དེ་ཚང་མ་རྦད་དེ་རྩ་མེད་བཟོ། ཚང་མ་གང་ལྟར་ཐོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆར་ད་ཅིག་དཀའ་ངལ་དེ་སེལ་ཐུབ་མ་ཐུབ་དེ་ད་ཨི་རན་གྱི་དེར་ད་ཅིག་ཆོས་ལུགས་ཀྱི་དབང་ཆ་བཟུང་མཁན་ཡང་མེད་ན་ཨི་རན་གྱི་འགོ་ཁྲིད་ཡིན་ན་མེད་ན་ད་ཨིན་ཇི་སྐད་དུ་མ་སོང་ན་Supreme Leader ཨ་ཡ་ཏོ་ལ་ཁ་མེ་ནི་གིས་ད་ཅིག་ཐག་གཅོད་ཅིག་དང་གུ་ཡངས་བསམ་བློ་ཅིག་མ་བཏང་ན་ད་འདི་ཞེ་པོ་ཅིག་གང་ལྟར་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་སླེབས་བྱས། ད་དེ་ཡང་དཔེར་ན་ཉེན་ཁ་སླེབས་དང་མེད་ད། དཔེར་ན་ད་ལྟའི་ཆར་ཨ་རིའི་ངོས་ནས་ད་ཅིག་ཨི་རན་མི་མང་ངོ་རྒོལ་བྱེད་དང་རྒྱབ་སྐྱོར་བྱེད་དང་ཐེ་བྱུས་བྱེད་དང་ད་སྔོན་མ་དང་འདྲ་གི་མི་འདུག་བ། ད་ཅིག་ད་སྔོན་མ་སྲིད་འཛིན་མང་པོ་གིས་ཅིག་ད་ཅིག་ཁ་ལོ་ད་ཅིག་བསམ་ཚུལ་འདྲ་བཤད་བཟོ་ཡིན་མ་ཁ་ལོ་ད་ཅིག་སྤྱིར་བཏང་ཁ་ཙམ་རྒྱབ་སྐྱོར་བྱེད་མཁན་བྱུང་རེད། དེ་ཡིན་ན་ད་དཔེ་ཤུགས་ཆེ་དེ་འདྲ་གི་ཅིག་དོ་སྣང་བྱེད་དེ་འདྲ་གི་དཔེ་དེ་འཛུལ་ཞུགས་དེ་གལ་ཆེ་ཐུབ་ཡོད་མ་རེད། དེ་ཡིན་ན་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ཨ་ནི་ཨ་རིའི་མཐོ་རིམ་གྱི་ད་ཅིག་མི་ཁ་ཤས་སྐད་ཆ་བཤད་སྟངས་ལྟའི་སྐབས་སུ་ད་ཅིག་གང་ལྟར་ཨ་རི་ཅིག་བྱེད་ས་རེད་བ། དཔེར་ན་ཁ་སང་དུ་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་ཨ་ཡ་ཏོ་ལ་ཁ་མེ་ནི་ལ་ཐད་ཀར་སྡིགས་ར་ག་ཉེན་བརྡ་བཏང་བྱས། གལ་སྲིད་ད་སྔོན་མ་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་མི་མང་ཟེར་བ་ནང་ད་ལན་ངོ་རྒོལ་བྱས་ནོ་ཟེར་བ་ཡིན་ན་ཨ་ནི་ང་ཚོ་ཨ་རི་ངོས་ནས་རྒྱ་ཆེ་རྒྱ་ལས་སླ་བོ་བཞག་མེད་ག་ད་ཅིག་བྱེད་ཀྱིན་ལབ་ཀྱི་འདུག་བ། ད་དེ་བྱེད་ཀྱིན་ལབ་ཀྱིན་དེ་ལྟར་སྔོན་ལ་བཤད་པ་ཁོ་ཁ་ཙམ་མ་ཡིན་པ་ཅིག་རྒྱ་ཆེ་རྒྱ་གང་ལྟར་བས་ལག་ལེན་སྒང་ལ་ཅིག་བྱེད་ས་རེད། འོ་དེ་འདྲ་སོང་ཙང་དང་པོ་དེ་ལ་དེ་འདྲའི་གི་ཉེན་བརྡ་ཅིག་ཡོད་ར། དེ་འདྲའི་ཉེན་བརྡ་ཙམ་མ་ཡིན་པ་ད་འདི་ཁ་སང་ཚེས་དེ་འདྲ་ཁ་ཟེར་དེ་8་ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་གི་གྲོས་ཚོགས་ཚོགས་མི་ལིན་སི་གྷི་རམ་ལབ་མཁན་དེ་ལ་ད་ཨ་རི་གི་གསར་ཁང་Fox News བཅར་འདྲི་བྱས། ད་དེ་བཅར་འདྲི་བྱས་ནང་ལ་ཨ་ནི་ཁོ་གི་ངོས་ནས་ད་ཨི་རན་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨི་རན་གི་ཆེ་དཔོན་ལབ་ཡ་མ་ག་ད་Supreme Leader ཨ་ཡ་ཏོ་ལ་ཁ་མེ་ནི་ལ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨི་རན་ག་ད་ཆོས་ལུགས་ཀྱི་དབང་ཆ་ཟིན་མཁན་ཡིན་ན་ཡང་ག་ད་ཨི་རན་གཞུང་ངོས་ནས་ད་ཅིག་ངོ་རྒོལ་བྱེད་མཁན་མི་མང་གི་མངོན་འདོད་སྒྲུབ་པའི་ཚབ་ལ་མུ་མཐུད་ཅིག་མི་མང་བསད་དང་མི་མང་ག་ད་བས་འཇུ་བཟུང་བྱེད་བསྡད་པ་ན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཁྱེད་རང་ཚོས་བཀའ་བཏང་ཡས་དེ་ཉེན་ཁ་ཡོད་ད་ག་ད་བཀའ་བཏང་གི་རེད་ལ་དེ་འདྲའི་སྐད་ཆ་དེ་འདྲ་ཁོས་བཤད་ཀྱི་འདུག་བ། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་ཡང་ཞེ་པོ་ཅིག་གྲ་སྒྲིག་རེད་འདུག་བ། དཔེར་ན་སྲིད་འཛིན་ཁྲོམ་དང་ལིན་སི་གྷི་རམ་ཁོ་ཚོ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རི་གཞུང་གི་གང་ལྟར་ད་ཅིག་ཚོགས་པ་མང་པོ་ཡང་མ་གང་ལྟར་གསང་བའི་ལས་ཁུངས་མང་པོ་ངོས་ནས་ད་དཔེ་ཞེ་པོ་ལྟ་བསྡད་འདུག་བ། ད་ངོ་རྒོལ་རྒྱག་ཡ་དེ་ཁ་ཕྱོགས་དེ་ག་འདྲ་སེ་འགྲོ་ཡི་འདུག་ཨ་ནི་ངོ་རྒོལ་རྒྱག་ཡི་སྐབས་སུ་ད་འགྱུར་བ་ག་རེ་ག་རེ་སླེབས་ཚང་མ་ད་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨ་རི་གིས་གྲ་སྒྲིག་ཅིག་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་དང་པོ་དེ་ལ་དེ་འདྲས་ཀྱི་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་དཔེར་ན་ཨ་རི་གི་ཉེན་ཁ་ཡིན་ན་མིན་གང་ལྟར་ཨ་རི་གི་དེ་འདྲས་ཅིག་གང་ལྟར་བྱེད་ད་ཅིག་ཞེད་སྣང་ཅིག་ལ་བརྟེན་བྱས་ད་ད་ཁ་སང་ཨི་རན་གྱི་གང་ང་ཚོ་ཁ་ལོ་ཟེར་ན་དེ་གསར་བརྗེ་གི་དམག་མི་ལོར་ད་དེ་གང་ལྟར་དམག་མི་གི་ད་ཅིག་གང་ལྟར་ལས་ཁུངས་འདྲ་བོ་ཅིག་ནས་ཨ་ནི་གསལ་བསྒྲགས་ཤིག་ག་རེ་བྱས་ལ་ད་དེ་གང་ལྟར་ད་དེའི་ཆ་ལ་ཨི་རན་དེ་ཨིན་ཇི་གི་ད་མ་སོང་ན་fully ready ཡིན་ལ། fully ready ལབ་སྐབས་སུ་ད་རྦད་དེ་དམག་རྒྱག་ཆོག་ཆོག་ཡིན་ལ། ད་གལ་སྲིད་ད་ལྟ་གི་དེར་དུས་ཚོད་ཛ་དྲག་པོ་སྐབས་སུ་ཡང་ཨ་རི་དང་ཨི་ཟི་རལ་གྱི་གོ་སྐབས་ཅིག་ལེན་བྱས་ཨི་རན་ལ་ད་ཅིག་མགོ་ནས་གཏོར་སྐྱོན་དང་གང་ལྟར་བཙན་འཛུལ་རེ་ཆགས་ན་དེའི་སྐབས་སུ་ད་རྦད་དེ་ཨི་རན་གྱི་ད་ཅིག་Iran Revolution Guard ཡང་མིན་ན་Iran Revolution Guard དང་དེ་གི་མཉམ་དུ་ཨི་རན་གཞུང་གི་དམག་མི་ད་དུས་ཚོད་རྦད་དེ་fully ready རྦད་དེ་གྲ་སྒྲིག་གཙང་མ་ད་ཀྱང་ཡིན་ལན་དེ་རིང་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་བྱའོ། ད་དེ་ཤུགས་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཁ་ལོ་ད་ཨི་རན་གྱི་ད་གང་ལྟར་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་གི་གནས་སྟངས་ད་ལྟའི་ཆ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཉིན་དཔེར་ན་ཨི་རན་དམག་མི་དེ་འདྲ་ཅིག་གྲ་སྒྲིག་ཡོད་ཙམ་མ་ཡིན་པ་ད་དེ་རིང་ད་ལྟ་དེ་རིང་ཚེས་ཕལ་ཆེར་9་གི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་བྱས་པའི་ཨ་ཡ་ཏོ་ལ་ཁ་མེ་ནི་ངོས་ནས་ཡང་ད་ཕེ་ད་ཅིག་གང་ལྟར་ད་ཅིག་གསར་འགོད་གསལ་བསྒྲགས་རོ་བྱས་འདུག་གང་ལྟར་ད་ཚོགས་འདུ་རོ་ཚོགས་ད་དེ་ཚོགས་འདུ་ཚོགས་ནང་ལ་ཨ་ནི་ཨ་ཡ་ཏོ་ལ་ཁ་མེ་ནི་ག་ལབ་འདུག་ཟེར་ན་ད་དང་པོ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕར་ལན་ག་རེ་བྱས་ལ་ད་དེ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་མི་མང་ངོ་རྒོལ་རྒྱག་ས་ལ་ཇུས་གཏོགས་བྱས་ཚབ་ལ་ཨ་ནི་ཁྱེད་རང་རྒྱལ་ཁབ་ཀྱི་དཀའ་ངལ་ག་རེ་ཡོད་དེ་ཚོ་སྒང་ལ་ཇུས་གཏོགས་བྱེད་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ཨི་རན་ནང་ལ་ད་ཅིག་མི་མང་ངོ་རྒོལ་རྒྱག་མཁན་ཚོ་རྦད་དེ་ད་ཅིག་སྐད་ཆ་ཐད་ཀར་ཤོད་ན་རྒྱལ་བཙོང་པ་བཟོ་འདྲ་ཡང་མིན་ན་ཁོང་ཚོ་རྦད་དེ་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་རྒྱུག་ཁྱི་བཟོ་འདྲ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཚོད་དེ་འདྲ་མུ་མཐུད་རྒྱག་ན་ཨ་ནི་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་བཞག་མིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཁ་ལོ་ད་ཅིག་ཨི་རན་གྱི་གང་ལྟར་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་ད་ཉེན་ཁ་ཆེ་ལ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་འདི་ག་རེ་ཟེར་ན་ད་ལྟའི་ཆར་ལ་ཨི་རན་གྱི་མི་མང་ངོ་རྒོལ་རྒྱག་ཡའི་ཁ་ཕྱོགས་དེ་ཏོག་ཙམ་ད་ལོགས་ཀ་ཆགས་འགྲོ་ཡི་འདུག་བ། ད་དེ་ཡང་དང་པོ་དེ་ལ་ཨི་རན་མི་མང་ངོ་རྒོལ་རྒྱག་ཡ་གི་དམིགས་ཡུལ་དང་གལ་ཏེ་ད་ཁོ་ད་ཨ་རི་དང་ཨི་ཟི་རལ་གྱི་ཁོ་ཅིག་ཕེ་ཟེར་རྒྱུ་དེ་གལ་མ་ཡིན་པ་ད་དེ་ངའི་གནས་ཚུལ་རང་གི་གང་ལྟར་བས་དེ་ད་འུ་ཐུག་ནས་ཡར་ལངས་རྒྱུ་རེད་བ། རེད་བ། ཨ་ནི་འུ་ཐུག་ལངས་སྐབས་སུ་ད་དེ་ག་ལ་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་ཕྱོགས་གཅིག་ནས་རྒྱབ་སྐྱོར་བྱེད། ཕྱོགས་གཅིག་ནས་ད་ཁེ་བཟང་གོ་སྐབས་ལེན་རེད། འོ་དེ་ལེན་པའི་སྐབས་སུ་ཡང་དེ་ལས་གོ་སྐབས་ལེན་དུས་ག་ལ་ཡང་དེ་གོ་སྐབས་ཁོ་ཚོ་ལེན་པ་ནང་ལྟར་གྱི་ཨི་རན་གཞུང་དང་ཆོས་ལུགས་དབང་ཆ་ཟིན་ཡང་ཁོ་ཚོ་ཡང་གོ་སྐབས་དེ་ལེན། གོ་སྐབས་ག་ལེན་ཟེར་ན་ད་ཁྱེད་ཚོ་ངོ་རྒོལ་བྱེད་མཁན་ཚོ་རྦད་དེ་ཡང་དག་པ་དེར་གལ་རེད་མི་འདུག་ཁྱེད་ཚོ་རྦད་དེ་དཀའ་ངལ་ཡིན་ནའི་ངོ་རྒོལ་རྒྱབ་རྒྱུ་དེར་གལ་མ་རེད་པ། དེ་ལས་ལྡོག་སྟེ་ཁྱེད་ཚོ་རྦད་དེ་ཨ་རི་དང་རྦད་དེ་ཨི་ཟི་རལ་གྱི་རྒྱུག་ཁྱི་རེད་ཟེར། ད་དུང་གང་ལྟར་བས་ལག་པ་འཇུ་ས་ཞིག་བཟོས་འདུག་འོ་དེ་འདྲ་སོང་ཙང་ད་ལྟའི་ཆ་གང་ལྟར་ཕྱོགས་གཉིས་ཆ་དེ་ཞེ་པོ་ཅིག་གང་ལྟར་ཅིག་རྦད་དེ་མཁྲེགས་པོ་ཞིག་གང་ལྟར་ད་ཕྱོགས་གཉིས་ཆ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་ཅིག་གུ་ཡངས་བསམ་བློ་བཏང་དེ་ར་མི་འདུག་བ། འོ་དེ་འདྲ་སོང་ཙང་ད་ཁ་ཕྱོགས་དེ་ག་ལེ་ན་འགྱུར་བ་འགྲོ་སྲིད་ཀྱི་རེད་བ། ད་འགྱུར་བ་འགྲོ་མིན་ན་དཔེར་ན་ད་ལྟའི་ཆར་ཨི་རན་མི་མང་གི་ངོ་རྒོལ་རྒྱག་སྟངས་གཅིག་རེད། ཨ་ནི་དེ་ལ་ག་ད་ཨ་རི་དང་ཨི་ཟི་རལ་གྱི་རྒྱབ་སྐྱོར་བྱེད་སྟངས་སྤྱིར་བཏང་ཞེ་པོ་ཤུགས་ཆེ་ཡོང་ལ་བརྟེན་བྱས་གཞུང་དེ་མགོ་རྟིང་སློག་པའི་ད་གཞུང་ལ་ཆོས་ལུགས་ཀྱི་དབང་ཆ་ཟིན་རྒྱུ་དེ་མགོ་རྟིང་སློག་པའི་ཅིག་རེ་བ་ཡོད་སུ་རེད་འདུག་ད་ཡིན་ན་དེ་འདྲའི་རེ་བ་ཡོད་པ་ན་ད་གནས་ཚུལ་ཁ་ཤས་ག་རེ་ཐོན་གྱི་འདུག་ལབ་ན། ད་ད་ལྟའི་ཆ་ལ་ཨི་རན་ནང་ལ་ག་ད་ཅིག་ངོ་རྒོལ་ཤུགས་ཆེ་ཡིན་ན་རེད། ག་ད་ཕེ་ད་ཅིག་འགྱུར་བ་ཞེ་ན་ཚོ་ག་རེ་མ་ག་རེ་སླེབས་པ་ཡིན་ན་ཡང་ད་ག་ད་ད་ལྟ་ཚེ་ལ་ཨི་རན་གྱི་དེ་རེད་ད་ཅིག་ཆོས་ལུགས་དབང་ཆ་ཟིན་དེ་ཉིད་ཀྱི་དེ་རེད་གང་ད་ད་ཅིག་སྒང་ལ། ད་གོ་སྒྲིག་ག་ལ་གང་ཚོ་ད་དེ་ཚོ་ངོས་ནས་ད་རུང་ལས་སླ་བོ་ལ་དབང་ཆ་ལེན་གཏོང་བྱེད་དེ་ཁག་པོ་རེད་ཤག་ལབ་ད། དེས་གང་ལྟར་འགྱུར་བ་ཤུགས་ཆེ་ཞིག་བཏང་ཡ་ཁག་པོ་རེད། ད་དུང་ང་ཚོ་ཁ་ལོ་ད་ཅིག་ཨིན་ཇི་སྐད་ནས་རི་ཕོམ་ལབ་རེད། རི་ཕོམ་ལབ་སྐབས་སུ་འགྱུར་བ་ཤུགས་ཆེ་བཏང་ཡ་མ་ཁ་ལོ་ད་གསར་བ་ཞོ་ཟེར་རོ་ད་དེ་འདྲ་བོ་བྱེད་དུས་ཁག་པོ་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ད་ཕྱོགས་གཉིས་ཀ་དེ་རེད་དང་ཚོ་ལྕགས་དང་ལྕགས་འདྲ་བོ་རེད་དོ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱི་ངོ་རྒོལ་དང་དེས་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་འགྲོ་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་མཉམ་དུ་ད་དེ་རིང་ཕར་ཅིག་ང་ཚོ་ག་ཟེར་དེ་ད་ལྟ། དུང་ད་ལྟ་མཐའ་མ་དེ་གནས་ཚུལ་གཅིག་ལྷག་ཅིག་ད་འདི་ག་རེ་ཟེར་ན་ད་ད་ལྟ་ཨི་རན་གྱི་ངོ་རྒོལ་རྒྱག་དེ་འགོ་བཙུགས་པ་ནས་བཟུང་རྗེས་ད་ད་ལྟ་དེ་རིང་བར་དུ་ཨི་རན་མི་མང་ཕལ་ཆེར་45་ཙམ་ད་ཅིག་སྲོག་ཤོར་ཚར་ཡིན་ཟེར། ཨ་ནི་དེ་གི་མཉམ་དུ་ད་ལྟ་སྔོན་མ་ད་1979་79་སྔོན་ལ་ད་ཨི་རན་ནང་ལ་ད་རྒྱལ་པོ་གི་རིགས་ད་དེ་ཡར་བ་ཚོ་གཞུང་དེ་ཡར་བ་དཔེར་ན་ད་དེ་མིང་ལ་ཤཱ་ལབ་ཀྱི་རེད། ད་ད་དེ་ད་ལྟ་རྒྱལ་པོ་དེ་ག་ད་ད་ཅིག་རྒྱལ་སྲས་འདྲ་བོ་ཞིག་ད་དེ་ཆ་ལ་ཨ་རི་དང་ཚོ་ནག་པོ་རྒྱབ་ཀྱི་འདུག་ད་དེའི་ངོས་ནས་ད་དང་པོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཐུགས་རྗེ་གནང་ན་ཟེར་ད་བོད་དེ་རྒྱབ་སྐྱོར་ཞེ་པོ་བྱས། ཨ་ནི་དེ་འདྲའི་ག་ད་དཔེ་དོ་སྣང་བྱས་ད་དཔེ་ཡག་པོ་རེད་ཟེར། ཨ་ནི་དེ་གི་མཉམ་དུ་ཁོ་ངོས་ནས་ཨ་ནི་ཡུ་རོབ་ཀྱི་འགོ་ཁྲིད་ཚོ་ལ་ད་ཅིག་གང་ལྟར་རེ་བ་ཞིག་བྱས། ཨ་ནི་ཡུ་རོབ་ངོས་ནས་ད་ཅིག་ད་ཨ་རི་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ཀྱི་ངོས་ནས་ད་ཅིག་ཨི་རན་གྱི་ངོ་རྒོལ་རྒྱག་སོང་ལ་ཨ་ནི་དོ་སྣང་བྱེད་དགོས། ཨ་ནི་དེ་ཚོ་ལ་དཔེ་ད་ཅིག་རྒྱབ་སྐྱོར་ད་བྱེད་དགོས་དེ་འདྲ་ཡང་རེ་བ་དེ་འདྲ་ཞིག་ཡོད་གནས་ཚུལ་ཅིག་དེང་། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་དེ་རེད་ད་ཅིག་ཨི་རན་གཞུང་ལ་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མས་ཅིག་གཟིགས་རོགས་བྱེད། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ད་ང་བརྙན་ཐུང་དེ་ག་ལ་ད་ཅིག་མཚམས་མ་བཞག་ངས་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཞིག་ག་རེ་ཞུ་ཡ་ལ་ད་དེ་ག་ཟེར་དེ་ད་ངའི་བརྙན་ཐུང་དེ་ཁོ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ཕར་ཚུར་གང་མང་མང་བརྒྱུད་སྐུར་ཨ་ནི་ངས་ག་ལ་ད་ཅིག་ངའི་ད་ལྟ་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་འདི་ཙམ་མ་ཡིན་པ་ད་དགའ་རྟགས་དང་དེ་མཆན་དུ་ཅིག་བྲིས་ཐུབ་ན་ང་ལ་ཕན་ཅིག་ཐོགས། ད་ད་དུང་གང་ལྟར་ད་ངའི་དཀའ་ལས་རྒྱག་པ་ནང་ད་གང་ལྟར་ཕན་ཅིག་ཁོ་ཐོགས་དེ་འདུག་དེ་འདྲ་སོང་ཙང་ནི་ཚང་མ་དེ་འདྲ་ངས་བྱེད་ཐུབ་པའི་རེ་བ་ཅིག་ཞུ་ཡིན། ད་འདི་ག་རེ་ཟེར་ན་དེ་ཕར་ཚུར་བརྒྱུད་སྐུར་བྱས་ཡིན་ན་རེད། ཨ་ནི་ཡང་ཅིག་ཁ་ལོ་ང་ཚོ་ད་ཅིག་མཆན་བྲིས་ཡ་བཟོ་འདྲ་དང་ཨ་ནི་དགའ་རྟགས་སྤྲད་དང་དེ་ཚོ་དཔེ་དེ་ཁེ་བོ་དཀའ་ལས་ཁག་པོ་དེ་གལ་མ་རེད། དེ་ཙམ་མ་ཡིན་པ་དེ་ཚོ་བྱས་ནས་དཔེ་ཤ་གལ་འགྲོ་དེ་རེད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ནི་ཚང་མ་དེ་འདྲ་ཅིག་བྱེད་ཐུབ་ན་རྒྱ་ཆེ་རྒྱ་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡ་གང་ལྟར་ད་ཅིག་ལས་ཀ་འདྲ་བོ་ཅིག་རེད་ཆོག་དེ་འདྲ་སོང་ཙང་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲའི་རེ་བ་ཅིག་ཞུ་ཡིན་རོགས། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།